ས་ལ་གི་ནང་ཆོས་ངོ་སྤྲོད་ཚོགས་ཆུང་ནས་གསོལ་འདེབས་ཞུ་བ་ལྟར། བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་འདི་ག་བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ཟླ་6་པ་གི་ཚེས་པ་3་ནས་4་གི་བར་བོད་རིགས་གཞོན་སྐྱེས་ཚོ་ལ་ནང་ཆོས་ངོ་སྤྲོད་དེ་དངོས་སུ་དབུ་འཛུགས་གནང་སོང་ལ། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལྡེ་མིག་གི་བཀའ་ཁྲིད་གནང་སྐབས། བོད་མི་ཚོ་གི་ཆུང་ཆུང་གི་སྐབས་ནས་བསྡུས་གྲྭ་བློ་རྟགས་ལ་སོགས་པ་བློ་འཛིན་གྱིས་ནང་ཆོས་སློབ་གཉེར་བྱེད་པ་ནི་ནང་ཆོས་སློབ་གཉེར་གྱི་མིག་དཔེ་བཟང་བོ་ཟིག་ཡིན་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་ཕེབས་ཀྱི་འདུག། ང་ཚོ་ཆུང་ཆུང་སྒང་ནས་བློ་རིག་གི་སྡོམ་དང་རྟགས་རིགས་ཀྱི་སྡོམ་བློ་ལ་ཟིན་བྱས། ཨེ་ཉིན་ལྟར་རེ་བཞིན་སྐྱོར་བསྡད་ཀྱི་ཡོད་རེད། དེས་ང་ཚོ་ག་རེ་མཚོན་གྱི་ཡོད་རེད་ལབ་ན། བོད་ཀྱི་ཅིག་ཆོས་ཀྱི་རིག་གཞུང་བདག་པོ་རྒྱག་སྟངས་དེ། ཨེ་ནི་ཅིག་འདོན་པ་འདོན་བསྡད་ཡག་བཟོ་འདྲ་བོ་ཅིག་གི་སྨོན་ལམ་རྒྱབ་བསྡད་ཡག་བཟོ་འདྲ་བོ་གཅིག་པོ་མ་ཡིན་པ། གང་ལྟར་གཞུང་འདི་ཚོའི་གྲས་འདི་ང་ཚོ་ད་ཆུང་ཆུང་སྒང་ནས་བློ་ལ་ཟིན་ནས་ལྟ་ཡག་དེ། དངོས་གནས་དྲང་གནས་ང་ཚོ་བོད་པའི་མིག་ལྟོས་ཡག་པོ་ཞེ་པོ་ཅིག་རེད་ཤག། ང་རང་ཆ་བཞག་ནས་ཏཱ་ལའི་བླ་མ་རེད་ཟེར་ནས་བཞུགས་ཁྲིའི་སྒང་ལ་བསྡད་ཀྱི་ཡོད་རེད་དེ། དཔེ་ཆ་སྐྱོར་དུས་ཙ་ནས་འོ་ད་བློ་རིག་གི་སྡོམ་དང་རྟགས་རིགས་ཀྱི་སྡོམ་དེ་ཚོ་སྤྲད་དེ་དཔེ་དཔེ་ཧུར་ཐག་པ་ཐག་སྐྱོར་བྱས་འདུག་སེ་ཡིན་ད། ཁོ་ཕན་ཐོགས་ཆེན་པོ་འདུག་ག། ཡག་པོ་འདུག་ག། ད་དེ་དུས་དེ་དོན་དག་གང་ཡང་ཤེས་ཀྱི་ཡོད་མ་རེད། དོ་སྣང་ཟེར་གང་ཡང་ཡོད་མ་རེད། ད་གཞི་ནས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཅིག་གི་ནང་ཆོས་ཀྱི་སེམས་ཁམས་རིག་པའི་འགྲོ་སྟངས་དེ་ཚོའི་ཐད་དོ་སྣང་གསར་པ་འདུག་སེ་སླེབས་ཡོང་དུས་ཙ་ནས། ཆུང་ཆུང་སྒང་ནས་ཨེ་ནི་བློ་རིག་དང་རྟགས་རིགས་བློ་ལ་ཟིན་པའི་ཉིན་ལྟར་རེ་བཞིན་མར་བཏོན་བྱས་དེ་དེ་ཁོ་དངོས་གནས་དྲང་གནས་ཀྱི་བོད་ཀྱི་ཕན་ཐོགས་ཡོད་བསྡད་པ་ཅིག་དང་། ཁོ་དགོས་པ་རྒྱུ་མཚན་ཡོད་བསྡད་པ་ཅིག་གིས་མཐོང་བསྡད་ཀྱི་འདུག་ག། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བོད་མི་ཚོ་ལ་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཡག་པོ་ཡོད་པ་དང་། མགོན་པོ་གང་ཉིད་ལའང་ཆུང་ཆུང་གི་སྐབས་ནས་བཟུང་ཐུགས་རིག་བཀྲ་བོ་ཡོད་པ་གི་སྐོར་སོགས་བཀའ་སློབ་གནང་བ་དང་ཆབས་ཅིག་ཏུ། མགོན་པོ་གང་ཉིད་ལ་ཐུབ་དབང་གི་གཟིགས་སྣང་བྱུང་བ་དང་རྗེས་སུ་འཛིན་པ་གི་སྣང་བ་གསལ་བོ་བྱུང་བ་སོགས་བཀའ་གནང་གི་འདུག། ཕལ་ཆེར་ང་རའི་ངོས་ནས་ཆ་བཞག་ནས་ངས་ཕལ་ཆེར་ཀླད་པ་འདི་དགའ་རབ་གྲུང་པོ་ཡོད་རེད་ད། བྱས་ཙང་རྗེ་བཙུན་འཇམ་དཔལ་དབྱངས་ཀྱིས། བྱས་ཙང་སྔས་མ་ངས་གཉིད་ལམ་ལ་ཁྱེད་རང་ཚོ་ང་ཞིག་ལབ་ཡོད་རེད། གཉིད་ལམ་ལ་ཡ་མི་གས་ང་མི་གས་ཝཱ་ར་ཎ་སི་ཚོགས་ཁང་ཆེན་པོ་ཅིག་ཡོད་རེད། འདི་ནང་ལ་ཡོད་བསྡད་པ་ཅིག་གིས། གཉིད་ལམ་རང་མ་རེད། ཅིག་གི་སྣང་བ་ར་བོ་དེ་འདྲའི་ཅིག་ཤར་བསྡད་པ་ཅིག་གིས། ཨེ་ནི་ཡི་གེ་དབུས་དེ་ཐུབ་པའི་དབང་པོ་འདུག། ཨེ་ནི་ཐུབ་པའི་དབང་པོས་ང་ཡར་ཤོག་ཟེར་ནས་གསུང་གི་འདུག། ང་ཡང་དགའ་པོ་བྱས་ཡར་ཐུབ་པའི་དབང་པོའི་སྐུ་མདུན་དུ་ཡར་བཅར་ཡིན། ཐུབ་པའི་དབང་པོས་བྱམས་པོ་ཞེ་དྲག་གནང་བྱུང་བ་དེ། ངས་ཐུབ་པའི་དབང་པོ་ལ་ཕུལ་ཡག་ག་གེ་ཡོད་མ་རེད། ང་ཨམ་ཕྲག་ནང་ལ་ཅོག་ལེ་ཊི་ཞིག་འདུག། བྱི་རིལ་ཅོག་ལེ་ཊི་ཞིག་འདི་ཐུབ་པའི་དབང་པོར་ཕུལ་ཡིན། ཟེར་གང་ལྟར་ང་རང་ཚོ་རིག་པ། དཔེར་ན་ང་རང་སྒེར་གྱི་ངོས་ནས་ཆ་བཞག་ན་ཕལ་ཆེར་སྟོན་པ་ཐུབ་པའི་དབང་པོས་ཅིག་རྗེས་སུ་བཟུང་གི་ཡོད། རྗེས་སུ་བཟུང་གི་འདུག་བསམ་པ་ཅིག་དང་། ཨེ་ནི་རྗེས་སུ་བཟུང་གི་ཡོད་བསམ་པ་ཅིག་གི་སེམས་ལ་ཡ་སྤོབས་པ་རུ་ཅིག་སླེབས་ཀྱི་འདུག། རྡ་རམ་ས་ལ་ནང་ཆོས་ངོ་སྤྲོད་ཚོགས་ཆུང་གིས་གོ་སྒྲིག་གནང་བ་གི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་འདིར། ཕྱི་རྒྱལ་ཡུལ་གྲུ་ཁག་དང་དེ་བཞིན་རྒྱ་གར་ནང་གི་མཐོ་སློབ་ཁག། ཡང་བོད་མི་གི་སློབ་གྲྭ་ཁག་བཅས་ནས་བོད་རིགས་སློབ་ཕྲུག་1200་ལྷག་ཆེད་དུ་བཅར་ཡོད་པ་དང་། སློབ་ཕྲུག་ཁོང་རྣམ་པ་ཚོ་གིས་གོང་ས་མཆོག་གི་རྩ་ནས་གསུང་ཆོས་ཞུ་རྒྱུ་གི་སྐལ་བ་ལྡན་པ་ལ་རྗེས་སུ་ཡི་རང་དང་ཧ་ཅང་དགའ་ཚོར་ཆེན་པོ་ཡོད་པ་གི་སྐོར་རེ་བསམ་ཚུལ་འདི་འདྲ་ཟིག་གསུང་གི་འདུག། མང་ཤོས་དེ་ག་རེ་དགའ་བོ་བྱུང་སོང་ལབ་ན་སློབ་སྦྱོང་བྱེད་སྟངས་སྐོར་ལ་ཡ་དེ་བརྩོན་འགྲུས་བྱས་དེ་དང་ཨ་ནི་བློ་རིག་འཕེལ་ཆེད་དུ་ཡ་རྗེ་བཙུན་འཇམ་དཔལ་གྱི་གཟུངས་སྔགས་སྐྱོར་གསུང་གི་དང་འོ་དེ་ཡ་མང་ཤོས་ངས་ག་ལ་ཡིད་བཅངས་ངེས་ར་བ་དེ། ཨ་ནི་གོང་ས་མཆོག་ནམ་རྒྱུན་ནས་གསུངས་པ་ནང་བཞིན་ཨ་ནི་ང་ད་བོད་ཀྱི་རིག་གཞུང་དང་ཨ་ནི་ཆོས་སྐོར་ལ་ཡ་ཨ་ནི་ད་སེམས་ཤུགས་དམིགས་བསལ་ཅིག་སྐྱེས་ཨ་ནི་ཚོར་བ་འདི་ད་རིང་ཤུགས་ཆེན་པོ་བྱུང་སོང་ལགས། ང་སྤྱིར་བཏང་ནང་ཆོས་ལ་འདི་ད་ག་ལ་བར་དགའ་པོ་འདྲ་བོ་ཞིག་ཡོད་ར། བོད་པ་ཡིན་པའི་ཆ་ནས། ནི་ད་གོང་ས་མཆོག་གིས་ད་རིང་གསུངས་པ་ལྟར་ཨ་ནི་ག་རེ་མང་པོ་ཞིག་གསར་པ་ཤེས་སོང་། ད་བརྟག་ཞིབ་ག་འདྲས་བྱེད་དགོས་ཡོད་མེད། ད་ནང་ཆོས་ལ་དད་པ་མེད་བསམ་ཨ་ནི་དེ་སྐོར་ག་རེ་དཔྱད་པ་བྱེད་དགོས་ཡོད་དེ་ཨ་ནི་ད་རིང་ངས་ཤེས་སོང་། བོད་རིགས་གཞོན་སྐྱེས་ཚོ་ལ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་འདི་གི་ནང་ཕྱི་རྒྱལ་ཡུལ་གྲུ་ཁག་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས། རྒྱ་གར་གྱི་མི་སེར་དང་བོད་མི་ལ་སོགས་པ་ཕྱི་ནང་གི་མི་མང་5000་བརྒལ་བ་ཆེད་དུ་བཅར་ཡོད་གི། བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན།